ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པའི་ཚེས་1་ནས་7་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། བོད་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པའི་ཚེས་1་ནས་ཚེས་7་དང་སྤྱི་ལོ་2026་ཟླ་བརྒྱད་པའི་ཚེས་13་ནས་19་བར་གྱི་བདུན་གཅིག་གི་རྩིས་ཁྲ་སྐོར་ཞིབ་ཕྲ་ཞུ་བར། ཐོག་མར་བདུན་དེའི་ནང་གི་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་བདུན་པའི་ཚེས་4་དང་སྤྱི་ཟླ་བརྒྱད་པའི་ཚེས་16་རེས་གཟའ་ཉི་མའི་ཉིན་གྱི་གཟའ་དང་སྐར་མ་གཉིས་ཀྱི་འབྱུང་བ་མེ་རླུང་འཕྲད་པས། དེ་ཉིན་ལ་བྱ་བཞག་འཕྲོད་པ་ཁག་ནི་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས། མི་ཆེན་མཇལ་བ། དཔོན་པོ་བསྐོ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། དངོས་པོ་ཚུར་ལེན་པ། དགོན་པ་སོགས་མཇལ་བ། བཟོ་རིག་གི་ལས་དང་སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། ཡིན་ན་ཡང་ཡིད་གཟབ་བྱ་དགོས་པ་ཞིག་ལ། དེ་ཉིན་ལ་ས་ཏ་བི་ཏིའི་སྔ་དྲོ་ཆུ་ཚོད་5་དང་སྐར་མ་48་ནས་ཕྱི་དྲོ་ཆུ་ཚོད་5་དང་སྐར་མ་23་བར། ཕྱོགས་ཤར་ནས་ནུབ་ཏུ་རྒྱུ་བའི་ཕྱོགས་དེ་ཉིད་བར་ཁ་བལྟས་ཏེ་ལུས་དོན་སྒྲུབ་པར་དོགས་ཟོན་དང་། དེ་མིན་དེ་ཡི་སྒྲིབ་བཅོས་ངེས་པར་དུ་གནང་དགོས། ས་ཏ་བི་ཏིའི་གཅོད་ནི་དེ་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་། ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ་ཀྱི་ཡོད། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་ཁྲིམས་དང་འབྲེལ་བའི་ཁ་མཆུའི་རིགས་འགོ་འཛུགས་མི་རུང་བས་ཐུགས་ལ་དགོངས་པར་འཚལ། བོད་ཟླ་བདུན་པའི་ཚེས་6་དང་སྤྱི་ཟླ་བརྒྱད་པའི་ཚེས་18་རེས་གཟའ་མིག་དམར་ཉིན་ལ་གཟའ་སྐར་གྱི་འབྱུང་འཕྲོད་བཟང་བས། དེ་ཉིན་ལ་བྱ་བཞག་འཕྲོད་པ་ཁག་ནི་རླུང་དར་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་། ཁྲིམས་དང་འབྲེལ་བའི་ཁ་མཆུའི་རིགས། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། འདོད་གསོར་ཕན་པའི་བྱ་བའི་རིགས་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་ཁེལ་འདུག་པས་མཁར་ལས་འགོ་འཛུགས་དང་ཉམས་གསོ། དེ་བཞིན་ཁྱིམ་སྤོ་རིགས་མི་རུང་བས་ཐུགས་སྣང་བྱ་དགོས། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་ཡང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་དེ་ཉིན་ལས་དོན་ཐད་ལམ་ལྷོང་ཞན་པས་ཐུགས་སྣང་བྱ་གལ་ཆེ་བ་ཡིན། བདུན་འདིའི་བུམ་སྟོང་ཕྱོགས་བྱང་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ཚེ་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།